ཆོས་ཐམས་ཅད་སེམས་ཀྱི་བདག་ཉིད། དེ་ཡང་རང་རང་སོ་སོ་གི་སེམས་ཀྱི་བདག་ཉིད། ད་འདི་ལ་ཁོང་ཚོ་གི་བལྟ་བྱ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་རྣམ་གཞག་བཤད་ཡོད་རེད། དཔེར་ན། ང་དང་ད་ཁྱོད་རང་ཚོ་ཆ་ཚང་གིས་ང་མཐོང་བསྡད་དགོས། གྲྭ་པ་ཅིག་མཐོང་གི་ཡོད་རེད། ཟས་དམར་པོ་མར་ཁ་ལོག་སྟོན་རྒྱུ་ཅིག་མཐོང་བསྡད་དགོས་རེད། དེ་བལྟ་བྱ་ཐུན་མོང་བ་ཟེར་དེ་རེད། ད་ཐུན་མོང་མ་ཡིན་པ་ཁ་ཤས་ཀྱིས་ང་མི་སྡུག་ཅག་ཅིག་མཐོང་གི་ཡོད་རེད། ཁ་ཤས་ཀྱིས་མི་བཟང་པོ་མཐོང་གི་རེད། ཁ་ཤས་ཀྱིས་ང་མི་གཟུགས་པོ་ཆེན་པོ་གདོང་པ་ནག་པོ་མཐོང་གི་རེད། ཁ་ཤས་ཀྱིས་གདོང་པ་དམར་པོ་མཐོང་གི་རེད། ཡང་མི་རེ་རེ་ལ་མཐོང་སྣང་ཁྱད་ཆོས་ཐུན་མོང་མ་ཡིན་པ་རེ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 ་ཡོད་རེད། དེ་ལ་སོ་སོ་ཐུན་མོང་མ་ཡིན་པའི་གི་མཐོང་སྣང་དེ་ཆགས་འདུག་ལས་ཀྱི་གྲུབ་སྟངས་དེ། བལྟ་བྱ་ཐུན་མོང་དང་ཐུན་མོང་མ་ཡིན་པ། དེ་བསམ་བློ་བཏང་གི་ན་དཔེ་གནད་འགག་ཆེན་པོ་རེད། དཔེར་ན་ང་ལ་གཉེན་ཡིན་གྱི་གཅིག་གཉེན་གྱི་བསྟོད་ར་བཏང་ས་གི་མི་གཅིག་ཁྱོད་ཚོ་ལ་གཉེན་དང་བསྟོད་ར་བཏང་ས་ཆགས་ཀྱི་རེད་པས་ཟེར་ན་ཆགས་ཀྱི་མ་རེད། གཉེན་གྱི་མི་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་ད་ཟེར་བསྟོད་ར་བཏང་ས་ནི་ཁྱེད་རང་གི་མི་དེ་ལས་སྡུག་ཙམ་ཅིག་ཡོད་མ་རེད། ཁོ་ལས་བསམ་པ་གནག་ཙམ་ཅིག་ཡོད་མ་རེད། རྒྱུ་མཚན་མང་པོ་བཤད་ཡ་ཡོད། དེ་ག་རེ་རེད། ཕར་ཕྱོགས་དེ་བདེན་པ་གྲུབ་ཡོད་མ་རེད། བལྟ་བྱ་ཐུན་མོང་མ་ཡིན་པ་ཆགས་པའི་རྒྱུ་མཚན་གྱིས་ཆགས་དགོས་རེད། འདིའི་སྟོང་པ་དེ་ལ་སེམས་ཙམ་པ་གིས་ཆོས་ཀྱི་བདག་མེད་ཟེར་བཤད་དགོས་རེད། གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་སྟོང་བ། དཔེར་ན་ངེད་ཀྱིས་གཟུགས་ལ་བལྟ་ཡིན་དུས་བ་ལ་གཟུགས་འཛིན་མིག་ཤེས་དང་གཟུགས་གཉིས་བདག་ཉིད་གཅིག་པ་རེད། རྫས་གཅིག་པ་རེད། རྒྱུ་འབྲས་མ་རེད་ཟེར། ད་མདོ་སྡེ་པ་དང་བྱེ་བྲག་སྨྲ་བ་དེ་གིས་གཟུགས་དེ་རྒྱུ་བཞག་ནས་གཟུགས་འཛིན་མིག་ཤེས་དེ་འབྲས་བུ་བཞག་དགོས་རེད། འབྲས་བུ་ཆགས་དགོས། རྒྱུ་དང་འབྲས་བུ་ཆགས་དགོས། སེམས་ཙམ་པ་གིས་དེའི་རྫས་གཞན་གྱིས་སྟོང་པ་དེ་ལ་ཆོས་ཀྱི་བདག་མེད་ཟེར་ལབ། ད་དབུ་མ་རང་རྒྱུད་པས་དེ་ཡང་རགས་པ་བཞག་འགྲོ་དགོས་རེད། ད་འདི་རེད་ད། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་བློ་ཕར་བཏགས་ཙམ་རེད་ད། ཕར་ཕྱོགས་དེ་གྱད་ལས་སྣང་བསྡད་རྒྱུ་དེ་གྱད་ཚང་མ་དགག་བྱ་རེད་ཟེར་ལབ། བློ་ཕར་བཏགས་ཙམ་བཅོས་ཙམ་རེད་མ་གཏོགས་ལ་དེ་ལས་གཞན་པ་ཅིག་གྲུབ་ཡ་ཡོད་མ་རེད། ད། དབུ་མ་ཐལ་འགྱུར་བའི་སྒང་ལ་སླེབས་དུས་བ་ལ་གང་ཟག་གི་བདག་མེད་ཟེར་ད་ཅི་བཤད་བསྡད་ཡ་དེ་དང་ཆོས་ཀྱི་བདག་མེད་ཟེར་བཤད་བསྡད་ཡ་དེ་གཉིས་ཆ་སྟོང་གཞི་གི་སྒང་ལ་མ་བཞག་པ་བྱས། དགག་བྱ་གི་སྒང་ལ་བཞག་བྱས། གང་ཟག་བདེན་པས་སྟོང་པ་དེ་གང་ཟག་བདག་མེད་ཕྲ་མོ་དང་ཆོས་ཀྱི། དཔེར་ན་བུམ་པ་ལ་སོགས་པ་ཀ་བ་ལ་སོགས་པ་བདེན་པས་སྟོང་པ་དེ་ཆོས་ཀྱི་བདག་མེད་ཕྲ་མོ་ལབ་པ་མ་གཏོགས་ལ་ཁོ་གཉིས་ལ་ཕྲ་རགས་ཀྱི་ཁྱད་པར་ཁྱོན་ནས་ཡོད་མ་རེད་ཟེར་ལབ་དགོས། ཆོས་ཐམས་ཅད་པ་བློ་བཏགས་ཙམ་བཅོས་ཙམ། ད་འདི་ལ་ང་ཚོ་གི་ནམ་རྒྱུན་མང་པོ་ཅིག་བཤད་དེ་ཕན་གྱི་མང་ཚོགས་ལ་བསམ་བློ་བཏང་ས་འདི། དབུ་མ་པ་ལས་བྱེ་བྲག་སྨྲ་བ་གང་དག་ཅིག་ནས་སངས་རྒྱས་ཀྱི་མདོ་འདི་རེད། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་འཇུག་པ་ལྟར། དེ་བཞིན་ཕུང་པོ་རྣམས་ཚོགས་ནས། ཀུན་རྫོབ་སེམས་ཅན་ཞེས་བྱའོ་ཟེར་གྱི་ཚིག་འདི་ལ་བརྟེན་ནས་ད། གདགས་གཞི་དང་དེ་བཏགས་སྟངས་ལ་མི་འགྲོ་བའི་ཁྱད་པར་དེ་ཡོང་གི་ཡོད་རེད། འདི་ཡིན་དུས་བ་ལ། ཇི་ལྟར་ཤིང་རྟ་ཟེར་དུས་བ་ལ་ཤིང་རྟ་འཁོར་ལོ་རྒྱ་གར་ནང་ལ་མཐོང་མྱོང་ཡོད་རེད་བ། ཤིང་རྟ་འཁོར་ལོ་ཟེར་དེ་ཁོ་རང་ཡན་ལག་མང་པོ་ཅིག་ཡར་ཚོགས་པ་འཁོར་ལོ་དང་། དེའི་རྒྱུག་པ་རིང་པོ་དེ་དང་ཡར་རྒྱུག་པ་གླང་ཤེས་རྒྱུ་དེ་དང་མང་པོ་ཅིག་དཔེར་ན་ཅོག་ཙེ་དེ་རྐང་པ། སྒང་། འོག་ཆ་ཚང་ཚར་ནས་ཅོག་ཙེ་གྲུབ་རེད་མ་གཏོགས་ལ། དེའི་སྒང་དེ་ཕར་ལེན་ཤེས་པས་ན་ཅོག་ཙེ་དེ་ལབ་ཀྱི་མ་རེད། ཅོག་ཙེ་འོག་དེ་མ་གཏོགས་ལ་ཅོག་ཙེ་སྒང་དེ་ཚང་གི་ཡོད་མ་རེད། ཁོ་ཆ་ཚང་ཅིག་ཚང་དགོས་ཀྱི་འདུག་བ། ད་ཅོག་ཙེ་དེ་སྒང་དེ་རེད་པས་ཟེར་ན་ཅོག་ཙེའི་སྒང་ཆགས་བསྡད་རེད། འོག་དེ་རེད་པས་ཟེར་ན་རྐང་པ་ཆགས་བསྡད་རེད། ཁོ་གདགས་གཞི་བཙལ་སྟངས་ཅིག་ཡོད་རེད་བ། དེ་ཆགས་བསྡད་རེད། ད་དེ་ལ་གནད་འགག་གཉིས་ཡོད་རེད། སྟོང་ཉིད་སོ་སོ་གི་བསམ་བློ་བཏང་སྟངས་དེ་ལ། རྟེན་འབྲེལ་བཤིག་ནས་སྟོང་ཉིད་བཙལ་སྟངས་གཅིག་དང་རྟེན་འབྲེལ་ཚོགས་ནས་སྟོང་ཉིད་བཙལ་སྟངས་གཅིག་གཉིས་ཡོང་གི་ཡོད་རེད། ད་རྟེན་འབྲེལ་བཤིག་ནས་སྟོང་ཉིད་བཙལ་སྟངས་དེ་གིས་སྟོང་པ་དེ་གྲུབ་ཀྱི་རེད་པས་ཟེར་ན་གྲུབ་ཀྱི་རེད། ཡིན་པས་ན་ཡང་ནམ་རྒྱུན་གཞུང་ལུགས་ལ་སྦྱངས་པ་མེད་པས་ན་ཆད་ལྟ་ལ་ལྷུང་བའི་ཉེན་ཁ་ཡོད་རེད་ཟེར་ལབ་པ་རེད། ད་དཔེར་ན་རྟེན་འབྲེལ་བཤིག་ནས་སྟོང་ཉིད་ག་འདྲས་བཙལ་དགོས་རེད་ཟེར་ན། ད་རྣམ་པ་ཚོ་བསམ་བློ་བཏང་ཨ། ང་ང་ཟེར་གྱི་འདུག་བ། ང་སྐྱིད་པོ་ཡོང་ང་ཤོག་ཟེར། ད་འདི་ལ་དཔེ་ཡོད་རེད་བ། ང་ལ་ཚང་མ་དགོས་ཡོད་ཟེར་གྱི། ང་ལས་དྲག་ཙམ་ཅིག་མེད་བསམ་པའི་ང་ཅིག་འདུག་བ། ང་ཟེར། ད་དཔེར་ན་ང་བསྟན་འཛིན་དཔལ་འབྱོར་བྱས། ཨ་ནི་ང་སྒྲོལ་མ་བྱས། ཚེ་རིང་སོ་སོ་ང་ང་ཟེར་གྱི་ཡོད་རེད་བ། རྟེན་འབྲེལ་བཤིག་ནས་སྟོང་ཉིད་བཙལ་དུས་བ་ལ་ཁྱེད་རང་གི་མགོ་དེ་ཁྱེད་རང་རེད་པས། ཁྱེད་རང་གི་ལག་པ་དེ་ཁྱེད་རང་རེད་པས། ཁྱེད་རང་གི་རྐང་པ་དེ་ཁྱེད་རང་རེད་པས། ད་སོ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 ་བསམ་བློ་དང་། ངའི་མགོ་དེ་ང་རེད་པས། ཨ་ནི་ངའི་མིག་དེ་ང་རེད་པས། ངའི་ལག་པ་དེ་ང་རེད་པས། ཨ་ནི་ང་མང་པོ་ཞེ་པོ་ཅིག་ཆགས་སོང་བ། ངའི་མགོ། ངའི་རྐང་པ། ངའི་ལག་པ། ཨ་ནི་ལག་པ་མེད་རྒྱུ་གི་མི་ཡོད་རེད། རྐང་པ་མེད་རྒྱུ་གི་མི་ཡོད་རེད། ཁོ་མེད་པ་ཆགས་ཀྱི་མི་འདུག་ཨ་ནི་སོ་སོ་མ་ཆ་ཚང་ཅིག་ཡོད་ནི་ཡོད་རེད། མགོ་སྒང་ལས་མར་རེ་རེ་རེ་རྐང་པ་བར་དུ་བཙལ་དང་། ང་ང་། གོ་ཟེར་ང་རྒྱལ་ལངས་བསྡད་རྒྱུ་ཞེ་སྡང་ལངས་བསྡད་རྒྱུ་ང་དེ་ག་བ་འདུག་རྐང་པའི་རྩེ་ལ་འདུག་མགོ་སྒང་འདུག་ཨ་ནི་ལག་པའི་རྩེ་ལ་འདུག་ག་འདུག་ད། དེ་འདྲའི་རེ་རེ་རེ་སོ་སོ་གི་ཕུང་པོ་དེ་ཕར་ལ་ཆ་ཤས་རེ་རེ་རེ་ཕར་བཤིག་འགྲོ་དུས་བ་ལ། ང་ང་ཟེར་ཡིན་དེ་རྙེད་ཀྱི་ཡོད་མ་རེད། ད་དེ་བསམ་བློ་བཏང་བདེ་བོ་རེད། ད་ཞོགས་ཀས། ཞོགས་ཀས་བསམ་བློ་བཏང་གི་ཡིན་ན། སྟོང་ཉིད་ཀྱི་ལྟ་བ་ལ་ཨ་ནི་བག་ཆགས་བཞག་གི་ཡིན་ན། སྟོང་པ་ཉིད་ལ་ཐེ་ཚོམ་ཟ་བ་ཙམ་གཅིག་གིས་སྲིད་པ་ཐམས་ཅད་ཧྲུག་པོ་འགྱུར། དཔེ་མི་སྲིད་ཀྱི་བསོད་ནམས་ཆེན་པོ་ཡིན་གསུང་གི་ཡོད་རེད། ད་དེ་འདྲའི་བསམ་བློ་ཅིག་བཏང་གི་ཡིན་ན། འོ་འདི་ཡིན་དུས་བ་ལ་སོ་སོ་ག་འདུག་ཟེར་མ་བཤིག་བྱས། ད་རྟེན་འབྲེལ་བཤིག་ནས་སྟོང་ཉིད་བཙལ་ཚུལ་འདི་རེད་ཟེར་ལ་ཡིན་ད། རྟེན་འབྲེལ་བཤིག་བྱས་སྟོང་ཉིད་བཙལ་བྱས། ང་གྲོད་ཁོག་ངའི་གི་ཁོག་པའི་ནང་ལ་ང་ག་བ་འདུག་གློ་འདུག་སྙིང་འདུག་ཁྲག་འདུག་རྣག་འདུག་ཨ་ནི་མི་གཙང་བའི་རྫས་ཆ་ཚང་ངའི་གི་ཁོག་པའི་ནང་འདུག་ངའི་གི་ཁོག་པའི་གི་ནང་ལ་ཨ་ནི་ང་ཟེར་ཡ་དེ་གབ་གཏོང་ས་དང་། ཅིག་མིག་གཉིས་བསྟན་ས་རྐང་གཅིག་མི་འདུག་བ། ངའི་གི་ཕྱི་ལོགས་ལ་ག་བ་འདུག་ད། ཨ་ནི་རྩེ་དང་ཤ་དང་པགས་པ་ཁྲག་རེད། དེ་ལ་རྟེན་འབྲེལ་བཤིག་ནས་སྟོང་ཉིད་བཙལ་བ་ཟེར། ད་ཡིན་ན་རྟེན་འབྲེལ་བཤིག་ནས་སྟོང་ཉིད་བཙལ་དུས་པ་ལ་ང་ཟེར་དེ་མེད་པ་རེད་པས་ཟེར་ན། ད་གནད་འགག་ཅིག་ཐུག་གི་ཡོད་རེད། ད་རྗེ་ཙོང་ཁ་པ་ཆེན་པོ་གིས་བདེན་པ་མེད་ཀྱང་ཐ་སྙད་དུ་ཡོད་པ་ཟེར་གྱི་གནད་འགག་དེ་དེའི་སྒང་ལ་ཐུག་བསྡད་ཡོད་རེད། ཕར་བཙལ་བྱས་མེད་པ་ཡིན་ན་ཡང་ང་དེ་མེད་པ་རེད་མི་འདུག་ཐ་སྙད་དུ་འདུག་ང་གྲོད་ཁོག་ལྟོགས་ཀྱི་འདུག་ང་ལ་དུག་ལོག་དགོས་ཀྱི་འདུག་ང་ལ་དངུལ་དགོས་ཀྱི་འདུག་ང་ལ་ཁང་པ་དགོས་ཀྱི་འདུག་ཟེར་གྱི་ང་དེ་ཡོང་བསྡད་ཀྱི་ཡོད་རེད། བདེན་པ་གྲུབ་ཀྱང་། ག་རེ་ཟེར་དེ་བདེན་པ་གྲུབ་ཀྱང་། ང་དེ་བཙལ་ཀྱང་མི་རྙེད་པ། དེ་རེད་ད། བཙལ་ཀྱང་མི་རྙེད་པ་བདག་ཏུ་མ་གྲུབ་པ་ཟེར་གྱི་འདུག་བདག་ཏུ་མ་གྲུབ་པ་དང་ཆོས་ཀྱི་བདག་ཏུ་མེད་ཟེར་དེ་མེད་པའི་སྐད་ཆ་བཤད་ཀྱི་ཡོད་མ་རེད་ད། སྤྱིར་བཏང་གི་མེད་པའི་སྐད་ཆ་ཞིག་བཤད་ཀྱི་ཡོད་མ་རེད་ད། ཁོ་རང་ངོས་ནས་གྲུབ་པ་བདེན་པར་གྲུབ་པ་བློས་ཕར་བཏགས་པ་ཙམ་མ་ཡིན་ཏེ་ཉོན་གྱི་དེ་འདྲ་ཅིག་མེད་པའི་སྐད་ཆ་བཤད་ཀྱི་ཡོད་རེད། ད་འདི་ལ་རྟེན་འབྲེལ་བཤིག་ནས་སྟོང་ཉིད་བཙལ་བ་ཟེར་དེ་གྲུབ་མཐའ་ལ་བློ་གཏད་ཙམ་མ་སྦྱངས་པས་ན་ཆད་ལྟ་ལ་ད་ཆོས་ཐམས་ཅད་མི་འདུག་ཨ་བསམ། ང་ཚོ་གི་མིག་གིས་མཐོང་སྟེ་འཇོག་གི་བྱ་དངོས་བསམ་བློ་བཏང་ས་གང་དག་ཅིག་ཡིན་པས་ན་ཡང་བསམ་བློ་དེ་བཏང་འགྲོ་བས་ན་ཆ་ཚང་ལ་དཔེ་ལྷུག་ལྷུག་སུག་སུག་འཕེལ་འགྲོ་གི་ཡིན་ན་རག་གི་ཡོད་མ་རེད། ད་འདི་མང་པོ་ཅིག་ཆད་ལྟ་ལ་ལྷུང་འགྲོ་གི་རེད་ལབ་དགོས་རེད། ད་ད་ཅིའི་ཚིག་དེ་ཇི་ལྟར་ཡན་ལག་ཚོགས་རྣམས་ལ། ཀུན་རྫོབ་སེམས་ཅན་ཞེས་བྱའོ་ཟེར་ལབ་རེད། མགོ་རྐང་པ་ལག་པ་ཆ་ཚང་ཚོགས་ནས་གཟུགས་པོ་ཆགས་རེད། གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་ཀྱི་ཕུང་པོ་འདུ་བྱེད་ཀྱི་ཕུང་པོ་རྣམ་ཤེས་ཀྱི་ཕུང་པོ་ཕུང་པོ་ལྔ་ཚོགས་པ་ལ་བརྟེན་ནས་ང་ཆགས་རེད། ད་ཕུང་པོ་ལྔ་ལ་བཏགས་ཙམ་གྱི་ང་ཟེར་ཏེ་འདི་ཆགས་ཀྱི་ཡོད་རེད། ཕུང་པོ་ལྔ་ལ་བཏགས་ཙམ་གྱི་ང་རེད་ཤག་ཕུང་པོ་ལྔ་རེ་ལས་ཆགས་སོང་ན། ད་འདི་ན་དབུ་མ་འཇུག་པའི་འདི་ཡོད་དང་པོ་ཁ་ཐུག་ལ་ག་རེ་ཟེར། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཏེ། བདག་ནི་དེ་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པའི་ཕྱིར། བྱེ་བྲག་སྨྲ་བ་ཨེ་གི་ཤི་ལ། དེའི་ཚིག་ཐ་མ་དེ་འགྲོ་གི་དེ། བདག་ནི་མང་པོར་གྱུར་ཟེར་གྱི་ཡོད་རེད་པ། འོ། ཟ་པོ་རྟག་དངོས་བྱེད་པོ་མིན་པའི་བདག་ཡོན་ཏན་བྱར་མེད་མུ་སྟེགས་རྣམས་ཀྱིས་བཏགས། ད་དེ་རེད་བ། བདག་མང་པོ་ཐལ་བའི་གི་སྐྱོན་བཏང་དགོས་རེད། རྐང་པ་དང་མགོ་དང་ལག་པ་དང་ཚོར་བའི་ཕུང་པོ་ལྔ་བྱས་ན་བདག་མང་ཡོད་དང་མང་བའི་བདག་དེ་བདག་ནི་མང་པོར་གྱུར། བདག་མང་པོ་ཆགས་འགྲོ། ཁྱོད་རང་མང་པོ་ཆགས་འགྲོ་དོ། ཁྱོད་རའི་མགོ་ཁྱོད་ར་རེད་ཤག་རྐང་པ་ཁྱོད་ར་རེད་ཤག་ཁྱོད་རའི་ལག་པ་ཁྱོད་ར་རེད་ཤག་ལབ་དགོས་རེད། ད་ངས་རྒྱུ་མཚན་བཤད་ཀྱི་རེད་ད། དེ་བཞིན་ཕུང་པོ་དག་ནི་དེ་བཞིན་དུ། བདག་མང་བའི་ད་ལྟ་དེ་ཕྱི་རོལ་པའི་འདོད་པ་རེད། ཕྱི་རོལ་འདོད་པ་རེད། དེ་བཞིན་ཕུང་པོ་དག་ནི་དེ་བཞིན་དུ་བདག་ནི་མང་བར་འགྱུར་ཐེ་ཚོམ་རབ། འོ་དེ་ཡིན་དེ་ཡིན། བདག་མང་བའི་ཐལ་བ་དེ་བཏང་གི་ཡོད་ད་ཁོང་ཚོ་ལ། འོ་དེ་ཁྲ་ཨ། འོ་དེ་རེད་ད། ཕུང་པོ་དེ་བདག་ཆགས་སོང་ན་བདག་མང་པོ་ཆགས་འགྲོ་གི་རེད་ཟེར་ལ་རེད། ཕུང་པོ་ལྔ་ཡོད་རེད་བ། བདག་ལྔ་ཆགས་འགྲོ་གི་རེད་ཟེར་ལ་རེད། ང་ང་ཟེར་ཏེ། ད། ག་རེ་ལབ་ཡིན་ན། ཕུང་པོ་བདག་དེ་ཕུང་པོ་དེ་བདག་ཆགས་སོང་ན་བདག་མང་པོ་ཆགས་འགྲོ་གི་རེད་ཟེར་ལ་རེད་བ། ཕུང་པོ་དེ་བདག་མ་ཡིན་པ་དེ་ག་རང་ཕར་བྱས། ད་ཡན་ལག་ཚོགས་པ་ལ་བརྟེན་ནས་ཨ་ནི་ཇི་ལྟར་ཡན་ལག་ཚོགས་པ་ལ་བརྟེན་ནས་ད་ང་ཟེར་གྱི་ཡོད་ར། ཐ་སྙད་དུ་ཡོད་པའི་ང་ཟེར་དེ་ཕར་བཞག་དགོས་རེད་ཟེར་ལ་རེད། ད་ཚ་པོ་ཅིག་བཤད་དགོས་དྲན་སོང་རྗེས་སུ། ད་དེ་དེ་འདྲ་དྲན་སོང་བཤད། ད་དེ་ཡིན་དུས་བ་ལ་བདག་ཏུ་མ་གྲུབ་པ་ཟེར་དེ། ཕྱི་རོལ་ཡུལ་ལ་དཔྱད་པ་མ་བྱས་པ་བྱས། ནང་པ་སངས་རྒྱས་པའི་གི་ག་རེ་བསམ། ཇི་ལྟར་བདག་མེད་དེ་ཡིན། ད་བདག་མེད་བཤིག་ནས་དེ་རེད་སོང་བ། ད་ཡང་ད་རྟེན་འབྲེལ་མ་བཤིག་པར་སྟོང་ཉིད་སྒོམ་ཚུལ་གསུང་དགོས་སོང་བ། དེ་ཡག་པོ་བྱུང་། མ་བཤིག་པ་དེ་རིན་པོ་ཆེ་ད་ཡར་ཚོགས་པ་ལ་དེ་བཤད་བྱས་པའི་སྐད་ཆ་ཡིན་པ། ད་ཇི་ལྟར་ཡན་ལག་ཚོགས་ནས་ཕུང་པོ་ཡར་རེ་རེ་ཚོགས་བྱས། ད་དེ་བསམ་བློ་བཏང་དགོས་རེད་ལ་རེད། རྟེན་འབྲེལ་བཤིག་ནས་ད་ངས་འདི་ག་ཟེར་ང་རས་ཀྱི་བཤད་བཤད་བཏང་ད་བཤད་ཀྱི་མེད། ད་དེ་དཔེ་ཆ་ཁོ་རང་ནས་ཡོད་རེད་ད། རྟེན་འབྲེལ་ལ་གནོད་འོང་རེད་ལ། རྟེན་འབྲེལ་བཤིག་ནས་སྟོང་ཉིད་བཙལ་བ་དང་རྟེན་འབྲེལ་ཚོགས་ནས་སྟོང་ཉིད་བཙལ་བ་ནང་ལས་རྟེན་འབྲེལ་ཚོགས་ནས་འོ་ད་དེ་ལབ་དགོས་རེད། ང་ཚོ་སངས་རྒྱས་ཀྱི་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གཉིས་ཀྱི་ནང་ལས་གང་ཟག་བདག་ཏུ་མ་གྲུབ་པ་སྔོན་ལ་བསྟན་ཞོར། ཆོས་ཀྱི་བདག་མ་གྲུབ་པ་དེ་གཞུག་ལ་བསྟན་དགོས་རེད། གང་ཟག་བདག་མེད་པ་དེ་སྔོན་ལ་བསྟན་དགོས་པའི་གི་རྒྱུ་མཚན་དེ་ག་རེ་ཡིན་པ་ཟེར་ལབ་དུས་བ་ལ། ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་སོང་ན། སོ་སོ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་གྲོལ་དགོས་ཀྱི་ཡོད་དུས་བ་ལ། དང་པོ་གང་ཟག་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། ད་དེ་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས། བདག་མེད་གཏན་ལ་ཕབ་བྱེད་རིགས་པ་ལྔ་གི་ནང་ལས་རྟེན་འབྲེལ་གྱི་གཏན་ཚིགས་དེ་ལ་ད་རིགས་པའི་རྒྱལ་པོ་ཟེར་ལབ་དགོས། གང་ཟག་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། ད་སོ་སོ་གི་མིང་བོས་བྱས་ང་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། རྟེན་དང་འབྲེལ་ཟེར་ལབ་རེད་ད། ང་ཚོས་རྟེན་འབྲེལ་བསྟོད་པ་དང་མང་པོ་བཤད་ད། རྟེན་དང་འབྲེལ་ཟེར། ཚིག་འདི་ལ་རིགས་པའི་རྒྱལ་པོ་བདག་མེད་གཏན་ལ་ཕབ་བྱེད་ཀྱི་རིགས་པའི་གི་རྒྱལ་པོ་ཟེར་ལབ་དགོས་པའི་གི་རྒྱུ་མཚན་དེ། ཚིག་འདི་གཉིས་ཀྱི་རྟེན་དེ་དང་འབྲེལ་ཟེར་དེ་ལ་དཔེ་ནུས་པ་ཆེན་པོ་རེད་ལབ་རེད། རྟེན་ཟེར་དེ་གི་རང་གི་ཆ་ཤས་ལ་ལྟོས་པ། བདེན་པ་ཡོད་སོང་ན། ཡོད་ན་བདེན་པ་གྲུབ་མི་དགོས་པ་ཏག་ཏག་ཟེར་འགྲོ་གི་རེད་ཟེར་ལབ་རེད། འབྱུང་ཟེར་གི་བདེན་པ་མ་གྲུབ་ན་ཡང་ཐ་སྙད་དུ་མེད་དགོས་ཀྱི་མི་འདུག་ཟེར་དུས་ཆད་ལྟ་ཟེར་འགྲོ་གི་རེད་ཟེར་ལབ་རེད། རྟེན་འབྲེལ་གྱི་གཏན་ཚིགས་ཟེར་དེ་རིགས་པའི་རྒྱལ་པོ་ཟེར་ལབ་དགོས་པའི་རྒྱུ་མཚན་དེ་རྟེན་འབྲེལ་ཟེར་དེ་ལ་ཚིག་དེ་དཔེ་ནུས་པ་ཆེན་པོ་ཡིན་པ་སོང་ཙང་འོ་འདི་གི་ཡིན་ཟེར་གསུངས་རེད།